ཁྲིད་ཡ་དེ་དོན་ཚན་དགུ་པ། ཁ་སང་མགོ་གི་དོན་ཚན་དེ་ཚོ་མར་དྲན་གསོ་གཅིག་དང་། ཡི་གེ་བཤད་པ་ལ་དང་པོ་དབྱངས་བཤད་པ། གཉིས་པ་གསལ་བྱེད་བཤད་པ། གསུམ་པ་རྗེས་འཇུག་བཤད་པ། བཞི་པ་ཡང་འཇུག་བཤད་པ། ལྔ་པ་སྔོན་འཇུག་བཤད་པ། ཨ་ནི་དྲུག་པ་མགོ་ཅན་བཤད་པ། བདུན་པ་འདོགས་ཅན་བཤད་པ། ག་རེ་ཟེར། དྲུག་པ་མགོ་ཅན་བཤད་པ། ཨ་རེད། བདུན་པ། ག་རེ། འདོགས་ཅན་བཤད་པ། དེ་ག་ཚོད་རེད། བརྒྱད་པ་ཆགས་དགོས་ས་རེད། ཨ་རེད། བརྒྱད་པ་ཆགས་ས་རེད། འོ་ས། བརྒྱད་པ་ཡང་སུམ་བརྩེགས་བཤད་པ། དེ་བོད་པའི་ཡི་གེ་གི་གྲངས་རེད། བློ་ལ་ངེས་པ་བྱེད། འོ་ཡ། དེ་རིང་བཤད་དེ་ང་ཚོ་བརྒྱད་པ་སུམ་བརྩེགས་ཡི་གེ་བཤད་པ་རེད། སུམ་བརྩེགས་ཟེར་དེ་ཚོ་རྒྱལ་ཁབ་གཞན་དག་སུ་གཅིག་དང་མ་འདྲ་བའི་ང་ཚོ་ལེགས་སྦྱར་དང་བོད་པ་གཉིས་ཀྱི་དམིགས་བསལ་གྱི་ཁྱད་ཆོས་ཟེར་དགོས་ཀྱི་ཡིན་ན། འགྲོ་སྟངས་ཟེར་དགོས་ན་ཅི་རེད། དབྱིན་ཇི་འདྲ་བྱས་ནས་ཡི་གེ་གང་ག་འཕྲེད་ལ་བྲིས་མ་གཏོགས་གོ་གོ་རྩ་ཡི་གེ་རྐང་གཅིག་ཡོད་མ་རེད། ཆ་ཚང་འཕྲེད་ལ་བྲིས་འགྲོ་ཆོག་རེད། དེ་ནས་ད་ག་ནང་བཞིན་གྱི་ལ་ཏིན་ཡི་གེ་ཡིན་ནི་རེད། དེ་ནས་ལ་ཏིན་ལས་འཕྲོས་པའི་ད་ག་རེ་ཟེར་དགོས་རེད། དེ་གྷི་རི་སི་ཡི་གེ་རེད། དེ་ནས་མར་ཨི་ཊ་ལི་ཡི་གེ་ཡིན་ནི་རེད། འཇར་མ་ནི་ཡི་གེ་ཡིན་ནི་རེད། སི་པེ་ནིཤ་ཡི་གེ་ཡིན་ནི། ཧྥ་རན་སི་ཡི་གེ་ཆ་ཚང་འཕྲེད་ལ་བྲིས་ཡ་མ་གཏོགས་ཡང་མི་རྩ་གཅིག་ཡོད་མ་རེད། ཡང་མི་རྩ་ཡ་དེ་ལེགས་སྦྱར་ཡི་གེ་རེད། གནའ་སྔ་མོ་སྔ་མོ་གི་སྲོལ་ལུགས་ཀྱི་འགྲོ་སྟངས་ཅིག་རེད། ང་ཚོ་བོད་པའི་དཔེ་བལྟས་ས་ལེགས་སྦྱར་ཡིག་ཚང་ནི་ཨ་འདྲས་གོ་གོ་ཡང་མི་རྩ་ཡ་ཡི་གེ་དེ་རེད། དེ་རིང་ཁ་སང་གློག་ཀླད་ནང་ལ་བཟོ་དུས་སྐབས་ལ་དཀའ་ལས་མང་པོ་འཕྲད་དགོས་ཀྱི་ཡོད། དེ་འདྲས་ལ་བལྟས་བྱས་ནས་ད་སོག་པོ་འདི་ཚོ་ཡིན་ན་སོག་པོ་ཡི་གེ་དེ་ཡང་འདི་འདྲས་བྱས་ནས་བརྩེགས་ནས་བྲིས་དགོས་རེད། བོད་པའི་གི་ཤུགས་རྐྱེན་རེད། ཨ་ནི་ཡིན་ན་དེ་རིང་ཁ་སང་ཁོང་ཚོ་ཆ་ཚང་དེ་དབྱིན་ཇིའི་ཐོག་ལ་ཕར་བྲིས་ཡ་བཟོ་ཚར། ང་ཚོ་བོད་པའི་ཡི་གེ་དེ་བ་རང་བྱས་ལ་དབྱིན་ཇིའི་ཐོག་བྲིས་ཡ་ཟེར། ཀ་ཟེར་དེ་ཀ་ལ་KA་བྲིས། ཁ་ཟེར་དེ་KHA་བྲིས་ནས། གང་ག་འཕྲེད་ལ་བྲིས་ཡ་ཟེར། བྲིས་ཡ་བཟོ། ད་ག་ཟེ་མ་རེད། ད་དེ་ཁོ་རང་འཇིག་རྟེན་སོག་པོ་ནང་བཞིན་དེ་བེད་སྤྱོད་བཏང་ཡ་དེ་འདྲས་ཟེར། ཨ་ནི་བོད་པའི་མཁས་པ་རྒན་པ་དེ་ཚོ་དེ་རྩ་ནས་ཡོང་གི་མ་རེད་དེ། ང་ཚོ་བོད་པའི་བཀའ་བསྟན་གྱི་གང་ག་དེ་འདྲའི་ཐོག་ཕར་ཕབ་ཡ་ཕྱིན་ཡོང་གི་མ་རེད་ཟེར་ནས། མ་གཏོགས་གཞན་ཤས་ཁག་ཅིག་དེ་འདྲའི་ལབ་མཁན་བྱུང་བ་རེད། འོ་ད་དེ་ཚོ་སྒྲུང་རེད། སུམ་བརྩེགས་ཅན་གྱི་ཡི་གེ་བཤད་པ་ལ། དང་པོ་གོ་དོན་བཤད། གཉིས་པ་དབྱེ་བ་བཤད་ཡོང་གི། དང་པོ་གོ་དོན་བཤད་པ་ལ། མགོ་འདོགས་གཉིས་ལྡན་གྱི་ཡི་གེ་ཟེར། ང་ཚོ་མཚན་ཉིད་སྦྱོང་མཁན་ཡིན་ཙང་ནི་འདི་ལབ་ན་གོ་བདེ་ས་རེད། མགོ་འདོགས་གཉིས། མགོ་ཟེར་ན་མགོ་ཅན་ག་ཚོད་བཤད་ཚར་ཡིན་པ། ར་མགོ་ལ་མགོ་ས་མགོ་སོགས་ཡོད། འོ་དེ་གས་ལ་མགོ་ཅན་ཟེར། འདོགས་ཟེར་ན་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་ཞེས་དེ་འདོགས་ཟེར། འོ་མིང་གཞི་གཅིག་གི་མགོ་ལ་མགོ་ཅན་ཡོད་ངེས། མགོ་ལ་འདོགས་ཅན་ཡོད་ངེས། ང་ཚོ་བོད་པ་འདྲ་ཅིག་ནི་མགོ་ལ་ཞྭ་བྱེད་རྒྱུ་འདུག་རྐང་པ་ལ་ལྷུང་གོ་བྱེད་རྒྱུ་ཡོད་མཁན་ཟེར། རྒྱ་ལ་མེ་མདའ་འཁུར་རྒྱུ་ཡོད་མཁན་འདུག་འོག་ལ་རྟ་ཞོན་ཡ་ཡོད་ངེས་ཟེར། མི་དྲག་དེ་ཚོ་འདུག་ཟེར། འོ་ད་སུམ་བརྩེགས་ཀྱི་ཡི་གེ་དེ་ཚོ་གསལ་བྱེད་30་ནང་ལ་བལྟས་ཟེར་མཇལ་མཐོང་ཡོད་ངེས། དམག་རྒྱག་ས་འགྲོ་དགོས་ན་འགྲོ་ཐུབ་ངེས། ཇག་རྒྱག་ས་འགྲོ་དགོས་ན་འགྲོ་ཐུབ་ངེས། ཁོ་ག་རེ་ཡིན་ན་བལྟས་ཟེར། མིང་ཚིག་བལྟས་དགོས་ན་བལྟས་ཐུབ་ངེས། བྱ་ཚིག་བལྟས་ན་བལྟས་ཐུབ་ངེས། ཚིགས་བཅད་བལྟས་ན་བལྟས་ཐུབ་ངེས། བལྟས་ཟེར་མཇལ་མཐོང་ཆེ་ཡ་དེ་ཚོ་ཡི་གེ། འོ་དེ་བྱས་པ་དེ་ཚོ་ལ་སུམ་བརྩེགས་ཡིན་ས་རེད་བ། སུམ་བརྩེགས་གོ་དོན་དེ་མགོ་འདོགས་གཉིས་ལྡན་གྱི་ཡི་གེ་དཔེ་འདྲའི་བྲི་ཁ་བྱས་ནས་རེད་བ། འདི་མགོ་ཅན་རེད་བ། འདི་འདོགས་ཅན་རེད་བ། འདི་གཉིས་ཀ་དང་ལྡན་པའི་མིང་གཞིའི་ཡི་གེ་ཡིན་ཙང་ནི་འདི་ལ་མིང་ག་རེ་ཟེར། སུམ་བརྩེགས་ཅེས་ཟེར། ཡིན་ས་རེད་བ། འོ་དེ་མིང་དང་མིང་གི་གོ་དོན་དེ་ས་གོ་བ་བྱེད། མགོ་འདོགས་གཉིས་ལྡན་གྱི་ཡི་གེ་འདི་གོ་དོན་དེ་ངས་ཀྱི་རྟགས་བདེ་པོ་བྱས་ནས་བཞག་དཔེ་ཆ་ལྟ་མཁན་ལ་འདི་གོ་བདེ་གི་ས། འོ་ཡ། ད་མགོ་འདོགས་གཉིས་བརྩེགས་ཟེར་མཁན་ཟེར་ནས་ལབ་ཚར་དུས་ག་ལ་ཡང་ཁྱད་པར་ག་རེ་རེད་ཟེར་ན། སུམ་བརྩེགས་ཅན་ཟེར་མཁན་དེ་མགོ་འདོགས་གཉིས་བརྩེགས་ཀྱི་གཉིས་ལྡན་གྱི་ཡི་གེ་ཡིན་དགོས་ཀྱི་རེད་ཟེར་ཡ་དེ་ག་བ་ནས་འགོ་ཚུགས། སུམ་བརྩེགས་ཟེར་ནས་མིང་བཏགས་ཡ་དེ་ཚོ་ཡིག་ཐོག་མཐོང་རྒྱུ་ཡོད་པ་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་དུས་རབས་11པའི་ནང་བྲིས་བྱུང་རྒྱུ་གི་དོན་ཡོད་ཉེར་མཁོ་བསྡུས་པ་ནང་ལོགས་ལ་སུམ་བརྩེགས་ཟེར་བྲིས་པ་རེད། དེའི་སྔོན་ལ་ཏུན་ཧོང་ཡིག་རྙིང་དང་བོད་བཙན་པོའི་དུས་རབས་སྐབས་ཡི་གེ་ནང་སུམ་བརྩེགས་འདི་ཚོ་ཡོད་ཡིན་པ་རེད། དེ་ནས་སུམ་བརྩེགས་ཟེར་ཡག་གི་མིང་དེ་བཏགས་ཡོད་ས་གི་དེ་མཐོང་མྱོང་མེད། དཔེར་ན་ཞལ་རོགས་གཏོར་བཤིག་ཆེན་པོ་ཟེར་ནས་བརྡ་སྤྲོད་ཀྱི་གཞུང་ཡོད་རེད། སྒྲ་སྦྱོར་བོན་ཉིད་ཟེར་ནས་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་དེ་ཁར་གནས་བརྒྱད་རྩ་འགྲེལ་དེ་འདྲ་ཡོད་རེད། སྔ་མ་སྔ་མ་གི་བོད་པའི་བརྡ་སྤྲོད་ཀྱི་གཞུང་དེ་གའི་ནང་ལོགས་ལ་སུམ་བརྩེགས་ཟེར་ནས་བྲིས་ཡོད་ས་མཐོང་མྱོང་མེད། སུམ་བརྩེགས་ཟེར་ཡག་གི་མིང་དེ་ག་དུས་འགོ་བཙུགས། དུས་རབས་11པའི་ནང་འགོ་བཙུགས། ཁོང་གིས་སུམ་བརྩེགས་ཀྱི་མིང་བཏགས་ཡ་དེ་ག་འདྲའི་བསམ་བློ་བཏང་ནས་བཏགས་ཡོད་རེད་ཟེར་ན། མགོ་ནས་མར་ལ་མགོ་ཅན་ཡོང་གི། འོག་ནས་ཡར་ལ་འདོགས་ཅན་ཡོང་གི། དེ་འདྲའི་གཞི་བཟུང་བྱས་ནས་སུམ་བརྩེགས་ཟེར་གྱི་མིང་དེ་བཏགས་པ་ཡིན་ས་རེད་བ། དེ་འདྲ་ཡིན་ས་ནས་ཨ་ནི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཁོང་རྣམ་པའི་སྐབས་སུ་འདོགས་ལ་བརྩེགས་པའི་ཐ་སྙད་མེད་ཟེར། འདི་འདྲའི་བྱས་པ་ཡིན་ན་ཉིས་བརྩེགས་ལབ་དགོས་རེད། ཡིན་ས་རེད་བ། ད་དེ་ཡིན་ན། འདི་ལ་ཉིས་བརྩེགས་ཡིན་པར་ཐལ་ཟེར། གང་ནས་མར་བརྩིས་མེད་ན་འོག་ནས་ཡར་བརྩིས་རེད་ཟེར་ན་རྒྱུ་མཚན་ཡང་དག་པ་རེད་བ། ཡིན་ན་ཡང་ད་དུས་རབས་11པ་ནས་འགོ་བཙུགས་ས་ནས་དུས་རབས་18པའི་གི་བར་དུ་མ་གཏོགས། འདི་ག་ལ་བརྩེགས་ཀྱི་མིང་གཏོགས་ཡོད་མ་རེད། ཤེས་སོང་། བརྩེགས་ཟེར་མཁན་དེ་ལ་གཉིས་ཡོད་རེད། ཉིས་བརྩེགས་སུམ་བརྩེགས་ཟེར། འདི་ཁྱད་པར་དེ་ལ་ཉིས་བརྩེགས། མགོ་ཅན་དང་མིང་གཞི་བརྩེགས། འདི་ཁྱད་པར་དེ་ལ་སུམ་བརྩེགས། མགོ་ཅན་དང་འདོགས་ཅན་མིང་གཞི་གསུམ་ཀ་བརྩེགས། བྱས་ན་འདི་ལ་བརྩེགས་རྒྱག་དགོས་ཀྱི་རེད་པས། མིང་གཞི་དང་འདོགས་ཅན་བརྩེགས་ཡོད་པ་ཟེར་ན། མདོ་ལ་བརྩེགས་པའི་ཐ་སྙད་མེད། མདོ་ལ་བརྩེགས་པའི་ཐ་སྙད་མེད་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། བརྩེགས་པ་ཟེར་མཁན་མིང་དེ་དངོས་སུ་བཏགས་མཁན་དེ་དུས་རབས་11པའི་ནང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་བཏགས་པ་རེད། བཏགས་པའི་སྐབས་ལ་འདི་ལ་བརྩེགས་པའི་ཐ་སྙད་བཏགས་པ་རེད། འདི་ལ་བརྩེགས་པའི་ཐ་སྙད་བཏགས་པ་རེད། འདི་ལ་སུམ་བརྩེགས་ཀྱི་ཐ་སྙད་བཏགས། འདི་ལ་ཉིས་བརྩེགས་ཀྱི་ཐ་སྙད་བཏགས། ཡིན་ན་འདི་ལ་བརྩེགས་པའི་ཐ་སྙད་བཏགས་ཡོད་མ་རེད། སྔོན་གྱི་མཁས་པ་ཚོས་བཏགས་མེད་པ་ཡིན་ཙང་ནི་དུས་རབས་18བར་དུ་ད་བོད་པའི་མཁས་པ་དེ་ཚོ་གིས་འདི་ལ་མདོ་གི་ཐ་སྙད་བཏགས་ཡོད་མ་རེད། གོ་ས་སོ་ཡ། འོ་དེ་ཚོ་གསལ་པོ་ཧ་གོ་ཅིག་མི་མང་ཆེ་ཧ་གོ་མ་རེད། དེ་རིང་ཁ་ཁ་ཅིག་མ་ཀློག་འདི་འགྲོ་དེ་རེད་མ་གཏོགས། ད་དུས་རབས་18པའི་ནང་ལོགས་ལ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཀྱིས་འདི་ལ་ཡང་བརྩེགས་པའི་ཐ་སྙད་བཞག་ཆོག་གི་རེད། ཡི་གེ་གཉིས་བརྩེགས་ཡོད་རེད་བ། རྒྱུ་མཚན་ཡང་དག་པ་རེད་དྲན་གི། ཡིན་ན་ཡང་ང་ཚོས་དེའི་ཐོག་ནས་དབྱེ་ཞིབ་གཉིས་བཟོ་ཤེས་དགོས། སྔོན་གྱི་མཁས་པ་དེ་ཚོ་ལ་འདི་ལ་བརྩེགས་པའི་ཐ་སྙད་བཞག་ཡོད་མ་རེད། མེད་པ་ཡིན་ཙང་ནི་སྔོན་མ་གི་དཔེར་ན་སྔོན་འཇུག་དེ་ཚོ་ལ་དེ་ནི་རྐྱང་པ་ལ་སྔོན་འཇུག་ཐོགས་ཀྱི་རེད། བརྩེགས་ལ་ཐོགས་ཀྱི་མ་རེད་ཟེར་དེ་ཐ་སྙད་དེ་ཚོ་གང་ག་འདི་གིས་བཟུང་བྱས་ནས་སོང་ཡོད་རེད། ད་ངས་ཁ་སང་ཁྱོད་ཚོ་ལ་དེ་སྔོན་འཇུག་མིང་གཞི་ལ་འཇུག་སྟངས་དེ་ཚོ་ཞིབ་ཚགས་པོ་བཤད་ཡོད་མ་རེད། དེ་གིས་ད་ལྟ་དེ་ཚོ་ཡང་གསལ་པོ་གོ་ཐུབ་མེད་མི་ཤེས། བྱས་ཙང་དེ་ཚོ་གཞི་བཟུང་བྱས་ཡོང་དུས་སྐབས་ལ་ང་ཚོས་གི་ག་རེ་རྩ་འཛིན་བྱས་ནས་ཡག་འདུག་ཟེར་ན། མདོ་ལ་བརྩེགས་པའི་ཐ་སྙད་མེད་པ་དེ་ཟེར། འདི་ལ་ཉིས་བརྩེགས་ཀྱི་ཐ་སྙད་མེད་པ་ཟེར་ན་སྔོན་གྱི་མཁས་གྲུབ་སྐྱེས་ཆེན་དེ་ཚོ་གི་སྐད་ཆ་བཤད་རྒྱུ་གང་ག་བཟོ་བཟོ་ཅིག་ཅིག་བཟོ་མ་དགོས་ནས་བེད་སྤྱོད་ད་ག་རང་འགྲོ་ཐུབ་འོང་། དེ་གི་དེ་དགེ་མཚན་ཆེ་བ་ཚོར་གི་འདུག་གནས་ལུགས་སུ་དེ་བསྡད་ཀྱི་འདུག་ཟེར་ན་སི་ཏུ་པཎ་ཆེན་གྱིས་ལབ་བཞག་པ་ནང་བཞིན་འདི་ལ་བརྩེགས་ཀྱི་ཐ་སྙད་བཞག་དགོས་ཡ་དེ་རིགས་པའི་ལམ་ནས་བྱས་ན་འདི་འཐད་ཀྱི་འདུག་དེ་འདྲ་ཡིན་ཙང་ན་ང་ཚོས་སྲིད་རྩེ་རྨོངས་དད་བསྟན་བཅོས་ནང་ལོགས་ལ་གནས་ལུགས་གལ་ཆེ་བ་རེད། དེ་ནི་སྐབས་འགའ་ཞིག་གནས་ལུགས་ལས་གནད་འགག་གལ་ཆེ་བ་ཡོང་གི་རེད་ཟེར། གོ་ཚར་གི་འདུག་ཡ། དེ་གནས་ལུགས་ཟེར་ན་དངོས་གནས་ཡིན་མཁན་དེ་རེད། དེ་གལ་ཆེ་ཤོས་རེད། དེ་ནི་སྐབས་འགའ་ཞིག་ལ་གནས་ལུགས་ཕར་བཞག་ནས་གནད་འགག་བེད་སྤྱད་དབང་དུ་བཏང་ནས་གལ་ཆེ་བ་བཟོ་དགོས་ཡ་དེ་འདྲ་ཡོང་གི་རེད་ཟེར། དེ་འདྲའི་བསམ་བློ་གཏོང་ན། འདི་ལ་ཉིས་བརྩེགས། འདི་ལ་སུམ་བརྩེགས། འདི་ལ་བརྩེགས་ཀྱི་ཐ་སྙད་མ་སྦྱར་ན་ཡག་རེད། གསལ་པོ་ཆགས་སོང་། ཁྱོད་ཚོ་མཚན་ཉིད་པའི་ཡ་ལྟ་རེ་ཡིན་ཟེར་དེ་ཚོ་གོ་བདེ་པོ་བྱོས། མ་བྲིས་དུས་ག་ལ་དཀའ་ངལ་ཡོད་རེད་མ་གཏོགས་དེ་ཚོ་ཤེས་དུས་གོ་བདེ་པོ་ཆགས་རེད། འོ་ཡ་དེ་ཞིབ་ཚགས་བྱས་ནས་ཤེས། སུམ་རྟགས་སྦྱོང་མཁན་དེ་ཚོ་ཤེས་ཧ་གོ་གི་མ་རེད། འོ་ཡ་དེ་གི་དེ་ནས་ག་རེ་ཟེར་དགོས་རེད། སུམ་བརྩེགས་གོ་བདེ་དེ་ཞུ་ཚར་བ་རེད། ད་སུམ་བརྩེགས་དེ་ལ་དབྱེ་ན་ག་ཚོད་ཡོད་ནི་རེད་ཟེར་ན། དབྱེ་བ་བཤད་ཡོང་དུས་སྐབས་ལ་དང་པོ་ར་མགོ་ཡ་བཏགས་ཐོགས་པ། ར་མགོ་ཡ་བཏགས་ཐོགས་པ་གསུམ། འདི། ད་ངས་རེ་རེ་རེ་མར་བྲིས་འགྲོ་བ་རེད་ཟེར། ར་མགོ་ཡ་བཏགས་ཅན། ཨོ། རེད་རེད་རེད། གསུམ་ཡིན་ས་རེད། ར་མགོ་ཡ་བཏགས་ཐོགས་པ་གསུམ་ཡིན་ས་རེད་བ། འོ་དེ་ང་ཚོས་མགོ་ཅན་གྱི་གྲངས་ཀ་དེ་ཧ་གོ་བ་བྱེད། འོ་ཡ། འདི་གསུམ་དེ་དེ་ལ་ང་ཚོ་ཁ་ཚུར་ལབ་པ་འདྲ་ཞིག་ཁོ་དམག་འདྲ་བྱས་ན་དམག་གི་ཐང་ག་རེ་རེ་འདིར་བྲིས་པ། འདི་རེ་རེ་སྐོར་ཐང་རེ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 ། དཔེར་ན་ར་ཀ་བཏགས་རྐ་ཡ་བཏགས་རྐྱ་ཟེར། ར་ཀ་བཏགས་རྐ་ཡ་བཏགས་རྐྱ་ག་ཞབས་ཀྱུ་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ཞབས་ཀྱུ་རྐྱང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་ད་ཞབས་ཀྱུ་རྐྱད། ད་དེ་འོག་ལ་ག་ཚོད་དགོས་དགོས་དེ་དག་ཆ་ཤེས་ཡོད། དཔེར་ན་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ཞབས་ཀྱུ་རྐྱང་ཟེར་ན། ཨ་ནི་ང་ཚོའི་དགོན་པའི་ནང་དེ་ངའི་གྲྭ་པ་རྐྱང་རྐྱང་རེད་མ་གཏོགས་ཨ་བོ་ཡོད་མ་རེད་ཟེར་མཁན་རྐྱང་རྐྱང་ཤ་སྟག་འབའ་ཞིག་དེ་འདྲས། ད་ནང་བཞིན་གྱི་ལག་པ་ཕར་བརྐྱངས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་རྐྱོ་ང་ཞབས་ཀྱུ་རྐྱོང་། དེ་འདས་པ་བ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་ཞབས་ཀྱུ་རྐྱང་། ད་ག་ནང་བཞིན་ཁྲི་སྐྱེས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ལ་ཞབས་ཀྱུ་རྐྱལ། འོ་དེ་འདྲས་བྱས་པ་དེ་ཚོ་གང་ག་དེ་ཐོབ་གི་འདུག་བ། འོ་བསྐྱར་དུ་གཅིག་བྱས། དེ་ནས་ར་ཀ་བཏགས་རྒ་ཡ་བཏགས་རྒྱ། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཟེར་ན་རྒྱ་དང་བོད་ཟེར་གི་འདུག་ས་རྒྱ་ཆེན་པོ་ཞེ་དྲག་ཡོད་རེད། རྒྱ་ཆེན་པོ་ཞེ་དྲག་རེད། རྒྱ་མཚོ་ཟེར་ཡག་གི་རྒྱ། དེ་ནས་ར་ཀ་བཏགས་རྒ་ཡ་བཏགས་རྒྱ་ག་ཞབས་ཀྱུ་རྒྱགས། མི་རྒྱགས་པ་ཞེ་པོ་ཅིག་འདུག་ཟེར། ཀི་ལོ་100་200་འདུག་རྒྱགས་པ་ཞེ་དྲག་འདུག་ཟེར། ཨ་ནི། ར་ཀ་བཏགས་རྒ་ཡ་བཏགས་རྒྱ་ག་ཞབས་ཀྱུ་རྒྱགས། ར་ཀ་བཏགས་རྒ་ཡ་བཏགས་རྒྱ་ང་ཞབས་ཀྱུ་རྒྱང་། རྒྱང་རིང་པོ་ལ་ཡོད་རེད། ཕ་མ་རྒྱང་རིང་པོ་ལ་ཡོད་རེད། ལས་སླ་པོ་ཐུག་ཐུབ་ཡོད་མ་རེད། ར་ཀ་བཏགས་རྒ་ཡ་བཏགས་རྒྱ་ན་ཞབས་ཀྱུ་རྒྱན། གཟུགས་པོ་ལ་རྒྱན་ཆ་འདྲ་མི་འདྲ་བཏགས། རྒྱན་ཆ་བཏགས་ཡ་མང་དྲགས་ནས་ ལྗིད་ཁོག་ཚ་པོ་ཆགས་ཡོད་རེད། འོ་དེ་བྱས་པ་དེ་ཚོ་ད་རེ་འདྲ་ཤེས་ས་རེད་བ། དེ་འདྲ་ཡིན་ད་གོ་ས་ག་ཚད་དགོས་ཀྱི་ཡོད་ལ་དེ་གཅིག་མངོན་པར་རྟོགས་པའི་རྒྱན་ཟེར་ཡ་དེ་ཚོ་རེད། དེ་ཚོ་ཧ་ཅང་གི་རྒྱུས་ཆེན་པོ་ཞེ་དྲག་གོ་ས་མང་པོ་ལྷག་པ་དང་འདི་ལ་ད་འགྲོ་ས་མང་པོ་ཞེ་དྲག་རེད་ཟེར། རྐྱང་པ་མ་བྱས་ནས་ད་ག་གི་ཤ་ཅ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ག་གི་རྒྱུ་ཟེར། ར་ཀ་བཏགས་རྒ་ཡ་བཏགས་རྒྱ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུ་དང་འབྲས་བུའི་གི་རྒྱུ་རེད་བ། ཨ་ནི་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ཅ་རྒྱུ། རྒྱུ་ཞབས་ལ་ཡ་གི་རྒྱུ། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་ག་ཟེར་རྒྱུ། རྒྱུག་པ་གཡུག་ཡ་གི་རྒྱུག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཨ་ནི་ད་ཞབས་རྒྱུ། དཀྱིལ་ནས་དཀྱིལ་དུ་བརྒྱུད་པ། རྒྱུད་སྟོད་གྲྭ་ཚང་རྒྱུད་སྨད་གྲྭ་ཚང་། ར་ཀ་བཏགས་རྒ་ཡ་བཏགས་རྒྱ་ནས་རྒྱུ་ཆུ་བོའི་རྒྱུན་དང་། འོ་ད་ནི་གོ་ས་མང་པོ་ཞེ་དྲག་རེད། དེ་ཚོ་སོ་སོ་དོ་ཡིན་ནས་ཕར་ལ་འདི་རྩ་བ་ལ་བཞག་ཨ་ནི་དེ་གི་ཡལ་ག་དང་འདྲ་མ་ཟེར་འདི་ཐང་གྲངས་བྱས་ཐང་འདི་བོར་དམག་མི་ག་ཚད་ལ་པང་དང་ལན་ག་ཚད་ཡོད་མེད་དེ་ཚོ་སོ་སོ་ད་ཡིན་ནས་འོ་མ་བལྟ་ནས་སྦྱང་བར་དེ་འདྲས་བྱས་ནས་ད་གར་སོ་དགོས་རེད། བོད་པའི་ཡི་གེ་གི་གྲངས་ཀ་ཟེར་དགོས་ན་དེ་གི་གོ་དོན་ཟེར་དགོས་ན་ཐོབ་ཐང་ཟེར་དགོས་རེད་བ། དེ་ཚོ་ཧ་གོ་བཟོ་དགོས་རེད། འོ་ཡ་ད་དེ་རྗེས་ལ་ར་མ་བཏགས་མ་ཡ་བཏགས་རྙ། འདི་ཡི་གོ་དེ་ཉུང་ཉུང་། གོ་ཉུང་ཅི་མ་རེད་གོ་གི། ར་མ་བཏགས་མ་ཡ་བཏགས་རྙ་ཟེར། འོ་ཡ་རྙ། དཔེ་ཆ་ནང་ལ་ངས་གོ་མྱོང་ཡ་ཚོ་ཞྭ་སྨྱོ་བ་ཟེར་མཁན་དེ་གཅིག་པོ་ཡིན། ཞྭ་སྨྱོ་བ་ཟེར་མཁན་དེ་ག་རེ་རེད་འདུག་བ། ཐང་ཆད། ཨོ། ཐང་ཆད་དེ་རེད་འདུག་དེ་ཡོད་དེ་ཐང་ཆད་པ་ཟེར་མཁན་ཅིག་ཡོད། ཝ་ར་ཎ་སི་ཚ་བ་ཆེན་པོ་ཞེ་དྲག་རེད་པ་ར་ཆེ་ལ་ཐང་ཆད་འདྲ་ཅིག་ཡོད་ཅེ། ཨོ་དེ་ཞྭ་སྨྱོ་ཟེར་ན་ཐང་ཆད་པ། དེ་ནས་ར་མ་བཏགས་མ་ཡ་བཏགས་རྙ་ཁོ་རང་གཅིག་པོ་ཡོད་དེ་རེད་འདུག་ཐང་ཆད། ར་མ་བཏགས་མ་ཡ་བཏགས་རྙ་ང་ཅིག་སྨྱོ་ཟེར་ན་ཐང་ཆད་པའི་དོན་དག་རེད། དེ་ནས་ར་མ་བཏགས་མ་ཡ་བཏགས་རྙ་འདྲ་སྨྱོ་ང་ཡི་སྨྱོ་ཟེར་ན་ཀ་ཀ་ག་རེད། ཨ་མ་ར་ཞྭ་སྨྱོ་ཟེར་ན་དེ་ཡི་ཟེར་རོ། གླ་བ་ཟ་ཡི་དོན་དག་རེད་དོ། འོ་ཡ་འདི་ཚོ་ཏོག་ཙམ་གོ་ཁ་ས་རེད་བ། ཞྭ་སྨྱོ་ཟེར་ན་གླ་ཟེར་ན་ཤིང་གི་གླ་བ། ཨ་ཀ་རེད། གླ་བ་ཟེར་ན་གོ་ཤིང་གི་ཨེ། གླ་བ་ཟེར་ན་ང་ཚོ་ཞོགས་ཀས་ཡར་ལོག་དུས་ག་ནི་འདི་བཟོ་ཡ་བྱེད་ཡོད། དེ་ལ་ཁྱོད་ཚོ་ཕ་ཡུལ་ལ་ག་རེ་ལ་གླ་བ་ལ་ག་རེ། ལེ་སེ། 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 ཁྱོད་ཚོ་ག་རེ་ལ། ལེ་སེ། ཨོ་ཡ་དེ། འདི་དཔེ་ཆ་ནང་ལ་ཨ་སྟོང་བཟོ་ཟེར་གི་རེད་བ། ཨ་སྟོང་བཟོ། ཨ་སྟོང་དུ་ཨི་ཀ་ཟེར་ན། སེམས་ལ་དེ་ལ་ཨི་ཀ་ཟེར། འདི་ལ་ཨ་སྟོང་ཟེར། དེ་ནས་དཔེ་ཆ་ནང་ལ་གླ་བ་ཟེར་འདི་བྲིས། ངའི་ཕ་ཡུལ་ལ་གླ་བ་ལབ་གི་ཡོད་བ་དེ། གླ་བ་བཟོ་ཟེར་ཞོགས་ཀས་ཡར་ལོག་གི་ར། འདི་འདྲ་ཡོང་གི་ཡོད་དེ་ཟེར། འོ་གླ་བ་ཟེར་དེ་ལ་ཟླ་གཉིས་པ་ནང་ལ་ཞྭ་སྨྱོ་ཟེར་གོ་བ་གཅིག་དེ་ནས་གཉིས་པ་དེ་ཡང་སྨྱོ་དེ་དེ་ཆ་ག་ཟེར། ཉོབ་ཏོ་ཆགས་པ། ཧ་ཅང་ཉོབ་ཏོ་ཆགས། ཧ་ཅང་སྨྱོ་གི་འདུག་ཧ་ཅང་གི་ཉོབ་ཏོ་ཆགས་གི་འདུག་ཉོབ་ཏོ་ཟེར་ན་ཤེས་ཀྱི་ཨེ་ཡོད། ཕ་སྐད་ཉོབ་ཏོ་ལབ་འདུག་འོ་དེ། དེ་འདྲའི་གོ་བ་ཁ་ཤས་ཟིག་མང་པོ་ཡོད། ཡིན་ནའང་འདི་ཚོ་རྩ་འཛིན་བྱས་ནས་ཤེས་དགོས། ཤེས་ཁག་ཆགས་ཀྱི་རེད་བ་དེ། འོ་ཡ་དེ་གི་དེ་ནས་ར་མགོ་ཐོག་པ་གསུམ་དེ། ར་མགོ་ཡ་ཆ་ཐོག་པ་གསུམ་དེ་ཤེས་ཚར་ཡོད། ད་གཉིས་པ་དེ་ས་མགོ་ཡ་ཏོག་ཐོག་པ། ལྔ་བྱས། ས་མགོ་ཡ་ཏོག་ཐོག་པ་ལྔ་ཡོད། འདི་ཚོ་རྒྱུས་ཆེན་པོ་ཞེ་དྲག་ནུས་པ་ཆེན་པོ་རེད། ཕན་ཐོགས་ཆེན་པོ་རེད། བེད་སྤྱོད་ཆེན་པོ་རེད། ཨ་ནི་ཐོན་མི་སམ་བྷོ་ཊ་གི་ས་བཅད་30་གི་ནང་ལོགས་ནས་ག་ཀ་ག་པ་བ་མ་ལྔ་དེ་ཚིག་བསྡུས་ཀྱི་ཁོང་ཚོ་མགོར་ལྕགས་ཞྭ་རེ་རེ་རེ་གཡོག་རྐང་པར་ཆུ་ལོག་རེ་རེ་རེ་གཡོག་ནས་གཏོང་ཤག་ག་རེ་བྱས་ནས་གཏོང་བ་ཟེར། ཁོང་ཚོ་དཔེ་བློ་ཁོག་དང་འདྲ་མ་ཟེར་ཡོད་མཁན། ཤུགས་དང་འདྲ་མ་ཟེར་ཡོད་མཁན། ག་རེ་ཡིན་ན་བྱེད་ཐུབ་མཁན་རེད་བ། དེ་མི་གཞི་དེ་ཚོ། ཨོ་དེ་ཡིན་ཙང་ད་ཁོང་ཚོ་ལ་ལྕགས་ཞྭ་མོ་རེ་རེ་གཡོག་དེ་ནས་རྐང་པ་ལ་འགྱིག་གི་ལྷམ་གོག་རེ་རེ་གཡོག་ནས་བཏང་ཤག་ཁོང་ཚོ། ད་ཁོང་ཚོའི་ལས་ཀ་བཟོ་ཡ་གི་ནུས་པ་གཙོ་བོ་དེ་ག་འགྲོ་དགོས་རེད། དཔེར་ན་ང་ཚོ་མི་བཟོ་བ་དེ་ཚོ་མགོར་ལྕགས་ཞྭ་རེ་གཡོག་ལག་པ་ལ་ལྕགས་རེ་བཀབ་ནས་གཏོང་ཆོག་དེ་ག་རེ་དེ་ནི་མེ་ཤུགས་ཆེན་པོ་འབར་བསྡད་ས་གི་བཟོ་གྲྭའི་ཁང་པའི་ནང་འཛུལ་རུ་ཐུབ་ཡོད་རེད། དེ་ནང་བཞིན་བྱས་ནས་ཁོང་ཚོ་གང་བྱུང་འགྲོ་གི་ཡོད་རེད་ཟེར་ན། བྱ་ཚིག་བྱ་ཚིག་གི་ནང་ལོགས་ནས་བྱེད་འབྲེལ་ལས་ཚིག་ཚིག་རུ་ནི་གོ་ཁ་ཤོར། མི་ཚེའི་ནང་ནས་དཀའ་ལས་ཁག་ཤོས་བྱ་ཚིག་རེད། བྱ་ཚིག་ནང་ལོགས་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ནང་ནས་དཀའ་ལས་ཁག་ཤོས་དེ་བྱེད་མེད་ལས་ཚིག་རེད། འོ་བྱས་ཙང་བྱེད་མེད་ལས་ཚིག་དེ་ཚོ་གི་ཐོག་ལ་ཁོང་ཚོས་ལས་ཀ་བཟོ་ཐུབ་ཀྱི་རེད། འདས་མ་འོངས་ད་ལྟ་དང་དངོས་པོ་ལྡོག་བྱེད་བྱེད་ས་གི་མིང་གཞི་གཙོ་བོ་དེ་གང་མང་ཆེ་ཅིག་ལ་མགོ་ཅན་ཡོད་རེད། འོ་བྱས་ཙང་འདི་ཚོ་ཁོང་ཚོ་ལ་གཙོ་བོ་དེ་རེད་དེ། ད་ཁོང་ཚོ་དེ་ཕྱིན་ན་འདི་ཚོ་གི་དམག་དང་འདྲ་མ་སོང་ན་མང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་དེ་ང་ཚོའི་དམག་དཔོན་ཅིག་ཡིན་པ་ཆ་བཞག་ན་ཁྱི་གུ་ལ་དམག་མང་པོ་ཞེ་དྲག་ཡོད་མ་རེད། ང་ཚོ་འབྲས་སྤུངས་འདྲ་ཟེར་ཆ་བཞག་ན་དེ་རེད་དེ། ཤོག་ཁུ་གྲྭ་ཚང་གི་མཁན་པོ་བཟོ་འདྲ་ཟེར་རེད། ཁོ་འོག་ལ་གྲྭ་པ་མང་པོ་གྲས་ཡོད་མ་རེད། འདི་རྒྱལ་ཡོངས་གྲྭ་ཚང་བཟོ་འདྲ་བྱེད། འདི་སྔགས་པ་གྲྭ་ཚང་བཟོ་འདྲ་བྱེད། ཁོ་ཉུང་ཡོད་རེད། ཁོ་ད་དེ་རེད། ཤོག་ཁུ་གྲྭ་ཚང་གི་མཁན་པོ་བཟོ་འདྲ་ཟེར་རེད། ཁོ་འོག་ལ་གྲྭ་པ་ཁ་ཤས་ཅིག་ཡོད་མ་རེད། གཉིས་སུ་ཆེ་ཡོང་འདྲ་དང་དཀོན་གཉེར་འདྲ་དེ་རེད། གཉིས་སུ་མ་གཏོགས་གྲས་ཡོད་མ་རེད། འདི་ཚོ་དེ་རེད། ང་ཚོ་རྒྱལ་ཡོངས་གྲྭ་ཚང་བཟོ་འདྲ་ཟེར་རེད། སྒོར་མོ་ཁ་ཤས་ཁ་ཤས་ཡོད་རེད། འདི་ཨོ་ཙི་ཡོད་རེད་ད། འདི་ཨོ་ཙི་ཟེར་དུས་སྐབས་ལ་རྒྱལ་ཡོངས་གྲྭ་ཚང་བཟོ་འདྲ་ཅིག་རེད། འདི་དེ་ནས་ག་རེ་ཟེར་དགོས་རེད། དེ་ནས་ཤོག་ཁུ་གྲྭ་ཚང་རྒྱལ་ཡོངས་དེ་ཅིག་བྱིས་པ་གྲྭ་ཚང་བཟོ་འདྲ་རེད། མི་ཞེ་དྲག་གྲས་ཡོད་མ་རེད། ད་ཁོ་ཚོ་དེ་ནས་མར་ད་སྒོར་མོ་གྲྭ་ཚང་བློ་གསལ་གླིང་གྲྭ་ཚང་བཟོ་འདྲ། ད་ཁོ་མི་མང་པོ་གྲས་ཡོད་རེད། དེ་ཚོ་གྲས་ཡོད་པ་མ་ཟད་དཔེ་ལག་ཆེན་པོ་ཞེ་དྲག་རེད། དེའི་ནང་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཁོ་རང་གཅིག་པོ་དང་ག་རེ་མདོག་མི་མདོག་སྐྱ་སྐྱ། ས་སྐྱ་སྐྱ་ཡིན་མཁན་གྱི་ལུང་པ་གཅིག་ལ་དགོན་པ་རྒྱག་དེའི་ཆོས་ལུགས་ཆགས་འདྲ་གི་དེ་ལ་དཔལ་ལྡན་ས་སྐྱ་ཟེར་ཏེ་ཆོས་ལུགས་མིང་བཏགས་ཡོད། འོ་དེ་སྐྱ་བོ་དང་སེན་མོ་ཟེར་ཡ། དེ་ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་སྐྱག་ཟེར་ན་བཙོག་པ་གཏོར་ཡ་ལ་སྐྱག་ཁྱོད་ཚོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ལབ་གི་ཡོད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ལབ་གི་ཡོད། སྐྱ་ལབ་གི་ར། འོ་ཙི་ངའི་ཕ་ཡུལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ལབ་གི་ར། ས་པ་བཏགས་སྦ་ཡ་བཏགས་སྦྱ་ལབ་གི་ར། ཁྱོད་ཚོ་ས་པ་བཏགས་སྦ་ཡ་བཏགས་སྦྱ་ལབ་གི་རེད། སྦྱ་ལབ་གི་ར། འོ། ངའི་ཕ་ཡུལ་ས་པ་བཏགས་སྦ་ཡ་བཏགས་སྦྱ་ལབ་གི་རེད། པ་ཕས་ཀྱིས་འདི་ཚོ་ལབ་དུས་སྐབས་ལ་ལྷ་ས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ལབ་གི་རེད། ཕ་ཡུལ་དེ་འདྲའི་ལབ་གི་རེད། དེ་ནི་ག་རེ་གལ་ཆེ་ཡ་བཟོ་དགོས་རེད་ཟེར་ན། ཁྱོད་རང་ཕ་ཡུལ་དེ་ངའི་ཡིན་ཙང་ནས་ཕ་ཡུལ་སྐད་དེ་གལ་ཆེ་ཡ་དེ་འདྲ་ལབ་དགོས་རེད་ཟེར། ང་ཕ་ཡུལ་དེ་འདྲའི་སྐད་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྒ་ཡ་བཏགས་སྦྱ་ཟེར་རེད་ལ། ད་འདི་ཚུར་ལས་ཚ་ནི་སྐྱ་དང་སྒྱ་ལབ་ཤེས་དགོས། ཁྱོད་ཚོ་ད་ག་རང་སོང་དེ། ཁྱོད་ཚོ་ད་དྲག་དེ་ཕ་ཡུལ་ལ་ད་ག་རེད་དོ། འོ་ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཟེར་ལབ་ན་འདྲ། ས་ཀ་བཏགས་སྐ་ཡ་བཏགས་སྦྱ་ཟེར་ལབ་ན། སྐྱ་ཟེར་ནས་ལབ་ན་འདྲ། ཡང་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་ཚོ་སྐྱང་དེ་ག་རེ་སྐྱང་ང་རེད། ཀྱེ་ཀྱེ་ཡོང་མ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོང་ང་ཚོ་སྐྱང་ཟེར་ན་འཛིན་སྐྱོང་བྱེད་ཡ་རོ། ཨ་ནི་ས་ཀ་བཏགས་སྐ་ཡ་བཏགས་སྐྱ་ངས་ཤེས་ནས་དེ་འདྲའི་བྱས་ནས་མ་ཆ་སོ་འཛིན་འགྲོ་རོ། དེ་ནི་ས་ཀ་བཏགས་སྐ་ཡ་བཏགས་སྐྱ་ག་གི་སྐྱ་ག་རེ། ས་ཀ་བཏགས་སྐྱ་ག་གི་སྐྱ་ག་ཅག་ཤིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ག་གི་སྐྱ་ང་ཚོ་ཤིང་དེ་འདྲའི་བྱས་ནས་མ་བཏང་འགྲོ་རེ་རེ་རོ། དེ་མང་ཆེ་བ་དེ་བྱ་ཚིག་ལ་འགྲོ་ཡོད་རེད། མིའི་གོ་ཁ་རྐྱང་རྐྱང་རེད། ད་ག་ནང་བཞིན་ས་ཀ་བཏགས་སྒ་ཡ་བཏགས་སྒྱ་དང་། དེ་ཚོ་ཡི་གེ་གཅིག་ཚད་མ་གཉིས་ཚད་མ་ཕལ་ཆེར་20་30་40་ཡོད་རེད། འདི་རེ་རེ་འོ། དེ་ཚོ་ཁ་ཁ་གནད་འགག་ཆེན་པོ་རྐྱང་རྐྱང་རེད། ཁོ་བྱ་ཚིག་དེ་ཚོ་གི་རྣམ་གཞག་གསལ་པོ་བཟོ་ཡག་གི་དང་འབྲེལ་བ་ཡོད་ཀྱི་རྐྱང་རྐྱང་རེད། འདི་ཚོ་གཅིག་ལ་གཅིག་གལ་ཆེ་ཡ་འདི་ཚོ། འོ་ཡ། དེ་ནས་ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ་གཅིག་པོ་ལ་གོ་བ་སྐྱེ་བསམ་ན། ས་པ་བཏགས་སྤ་ཡ་བཏགས་སྤྱ་ག་ཅག་སྤྱོ། ས་པ་བཏགས་སྐ་ཡ་བཏགས་སྐྱ་ང་ཅག་སྐྱོང་། སྤྱང་ཁྱི་ཡི་སྤྱང་། ས་པ་བཏགས་སྤ་ཡ་བཏགས་སྤྱ་ང་ཅག་སྤྱན། ཨ་ནི་སྤྱན་གྱི་མིག་གི་ཞེ་ས། ས་པ་བཏགས་སྤ་ཡ་བཏགས་སྤྱ་ད་ཅག་སྤྱད། ལོངས་སུ་སྤྱད་བྱ། འོ་དེ་འདྲ་བྱས་ནས་ཆ་ཚང་མ་འགྲོ། དེ་ནས་ས་པ་བཏགས་སྤ་ཡ་བཏགས་སྤྱ་ག་གི་སྤྱི། སྤྱི་ཚོགས་ཀྱི་སྤྱི། རིགས་སྤྱི་གི་སྤྱི། ཚོགས་སྤྱི་གི་སྤྱི། དད་སྤྱི་གི་སྤྱི། ཨ་ནི་ས་པ་བཏགས་སྤ་ཡ་བཏགས་སྤྱ་ག་གི་སྤྱི་ག་ཅག་སྤྱི། སྤྱ་ག་གི་སྤྱི་ན་སྤྱིན། ས་པ་བཏགས་སྤ་ཡ་བཏགས་སྤྱ་ག་གི་སྤྱི་ན་ཅག་སྤྱིན། དེ་འདྲ་བྱས་རེ་རེ་རེ། དེ་ནས་ཞག་གཅིག་འབྲས་བུ་བཞག་ན་རོ་བཞག་ཌིག་ཤི་ན་རི་ནས་མར་ལྟ་ཐ་རེ་རེ་རེ་འོ་རེ། དེ་འདྲ་བྱས་ནས་མར་སོ་སོའི་ཐུགས་རྒྱ་ཐུགས་རྒྱ་བཟོ་དགོས་མ་རེད། དེ་ནས་ས་པ་བཏགས་སྤ་ཡ་བཏགས་སྤྱ། ག་ཚོད་འདུག་གི་འོ་ལ། ས་པ་བཏགས་སྤ་ཡ་བཏགས་སྤྱ་ག་ཅག་སྤྱག་ས་པ་བཏགས་སྤ་ཡ་བཏགས་སྤྱ་ང་ཅག་སྤྱང་། ས་པ་བཏགས་སྤ་ཡ་བཏགས་སྤྱ་ང་ཅག་སྤྱན། ཞེས་དེ་འདྲ་བྱས་ནས་མར་བཏང་འགྲོ། ད་ག་ཚོད་དགོས་ཀྱི་འོ་ལ་ཕྱིན། ཡོད་པ་མ་ཟད་གནད་འགག་ཆེན་པོ་རྐྱང་རྐྱང་འདི། བྱ་ཚིག་བྱ་ཚིག་ནང་ལོགས་ནས་བྱེད་འབྲེལ་ལས་ཚིག་དེ་འདྲ་རྐྱང་རྐྱང་འཇུག་དགོས། དེ་ནས་ས་མ་བཏགས་སྨ་ཡ་བཏགས་སྨྱ། ཏོག་ཙམ་ཉུང་ས་ཉུང་སྐོར། ད་གིན་འདི་གོ་བ་གཅིག་རྗེས་དེ་གཅིག་ཧ་གོ་ནས་ཡག་འདུག་གཉིས་འདུག་བ་རེད། བདག་ཉིད་དེ་ག་ཚོད་མི་ལ། མྱི། གནའ་སྔ་མ་མི་ཟེར་དུས་སྐབས་ལ། ཨ་ནི་མྱི་ལབ་དགོས་རེད། མྱི་ལབ་དགོས་རེད། འདི་ཡིན་ཁ་ད་དེ་རིང་ག་ཚོད་མི་ལ། ར་མ་བཏགས་རྨ་ཡ་བཏགས་རྨི་ཡ་ག་གི་རྨི་ཡ་ཟེར། དེ་རིང་ག་ཚོད་མི་ལ་ཤག་ར་སྒྲ་གདངས་འདྲ་བོ་འདྲ་བོ་རེད་ཟེར། འོ་དེ་བས་ཞག་ལྷག་གོ་ཅིག་ད་ས་མ་བཏགས་སྨ་ཡ་བཏགས་སྨྱ། མིང་ཚིག་དབང་དུ་བྱས་བཏང་ན་སྨྱུག་མ། སྨྱུག་མ་ཤེས་གི་ཨེ། སྨྱུག་མ། ང་ཚོ་དེ་བཟོ་ཡ་དེ་ཁ་རོག་སྨྱུག་མ། སྨྱུག་མ། ཡི་གེ་བྲི་ཡག་གི་ཨོ་དེ་སྨྱུག་མ། དེ་ནས་ཁོག་པ་སྟོང་པ་ཡིན་ཁྱད་ཆོས་ཡོད། སྨྱུག་མ། ཁྱེད་ཚོ་ཕ་ཡུལ་ལ་སྨྱུག་མ་མིང་ད་ག་ཡིན་གྱི་རེད། སྨྱུག་མ་ཁོག་པ་སྟོང་པ་ཡིན་ཁྱད་ཆོས་ཡོད། ཞེས། འདག་པའི་ཚགས་ལ་རླུང་ཤེལ་གྱི་ལག་ཏུ། འདག་པའི་གི་ཚགས་དང་སྨྱུག་མའི་ཚགས་གཉིས་གོ་བ་ཁྱད་པར་ཡིན་ས་རེད་བ་དེ། འོ་ཡ་དེ་ཚོ་དེ་རེད། མིང་ཚིག་འོང་དུ་བཏང་དེ་ནས། ད་ག་ནང་བཞིན་སྨྱུ་གུ་ལབ་ཡོད་ས་མ་གཏོགས་མ་རེད་དོ། ཉ་ཞིག་ཉ་ག་ཞིག་ཡི་གེ་བྲི་ཡ་སྨྱུ་གུ། འོ་དེ་འདྲའི་གོ་བ་ཁ་ཤས་ཁ་ཤས་བཟོ་ཞེ་དྲག་མང་པོ་ཡོད་མ་རེད། དེ་ཡང་གོ་གསུམ་ལྔ་བརྒྱད་ཆགས་སོང་བ། ད་དེའི་རྗེས་ལ། ད་ནས། ད་ག་ཡི་ཟེར་རོ། འོ་ཡ་ད་གསུམ་པ་དེ་ས་མགོ་ར་བཏགས་ཅན། འོ་ལེ་ཟེར་ལ་ས་མགོ་བྱས་ར་བཏགས་ཅན། ས་མགོ་ར་བཏགས་ཅན་དེ་ལ་ལྔ་རེད། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ལྔ་རེད། འོ་ཡ། འདི་ལྔ་ཀ་ཡང་ད་གིན་འདི་ཚོ་དང་གཅིག་པ་རེད། འདི་ཐེ་མི་གི་ཡང་ཁོ་མིང་གཞི་ལྔ་དེ་ལ་དང་པོ་ལྕགས་ཞྭ་མོ་གཅིག་དང་ཨ་ནི་འགྱིག་གི་གློག་མགོ་གཅིག་བཀལ་ནས་བཏང་བ་རེད། ད་དེའི་རྗེས་ལ་ཁོང་ཚོར་ལྕགས་ཞྭ་མོ་གཅིག་དང་ཨ་ནི་དེ་བཀལ་ད་ལྕགས་གློག་མགོ་གཅིག་བཀལ་ནས་བཏང་བཞག་སོང་། ཨ་ནི་འོག་ལ་ར་གཅིག་བསྒར། མགོ་ལ་ས་གཅིག་བསྒར། ཁོང་ཚོ་གང་ག་གོ་ཆེ་པོ་ཞེ་དྲག་རེད། ཁོང་ཚོས་ལས་ཀ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་བྱ་ཚིག་གི་མིང་དེ་ཚོ་སྤེལ་ཐུབ་དགོས་རེད། བྱ་ཚིག་གི་མིང་དེ་ཚོ་རྙོག་དྲ་ཚ་ཤོས་དཀའ་ལས་ཁག་ཤོས་རེད། བྱ་ཚིག་གི་མིང་ཟེར་ན་ཤེས་ས་རེད་བ། ཨ་འདྲེ་ལ་ཟེར་ཁ་བྱེད་རེད་བ། ས་ཀ་བཏགས་སྒ་ར་བཏགས་སྒྲ་འདུག་བ། སྒྲུབ། ཕྱིས་སྒྲུབ་ཡག་སྒྲུབ་རེད་བ་དེ། ཕྱིས་སྒྲུབ་བཞིན་པ་དང་ཕྱིས་སྒྲུབ་ཚར་བ་དང་ཕྱིས་སྒྲུབ་མ་ཚར་བ་དང་ཕྱིས་སྒྲུབ་པ་པོ་དང་ཕྱིས་སྒྲུབ་བྱེད་འདི་འདྲ་གཅིག་ལ་ཡང་བྱ་ཚིག་སྐོར་དགུ་རེད། ད་མི་འདྲ་བ་དགུ་ཆགས། འོ་དེ་ཚོ་གང་ག་གི་འགྲམ་འདྲ་བ་དེ་སུ་རེད་ཟེར་ན་ཁོ་ཆགས་བསྡད་ཡོད་རེད་བ། འོ་འདི་གི་མགོ་ཅན་དང་མཇུག་ཅན་གཉིས་དེ་ག་ག་དེ་ས་ག་དེ་ཁོ་ལས་ཀ་ཆེན་པོ་བཟོ་ཐུབ་མཁན་ཞིག་ཙང་ནས་ཐེ་མི་གི་ཁྱི་མགོ་ལ་ལྕགས་ཞྭ་མོ་ཡོད། འོག་ལྕགས་གློག་མགོ་ཡོད། དེ་ནས་བཏང་བ་དེ་ཁོ་ལས་ཀ་ཆེ་བ་ག་རེ་བཟོ་གི་ཡོད་རེད་ཟེར་ན། བྱ་ཚིག་དེ་ཚོ་གཏོང་དགོས་ཤེས་ས་རེད་བ། བ་ཡ་ས་ཀ་བཏགས་སྐ་ར་བཏགས་སྐྲ། མིང་ཚིག་དབང་དུ་གཏོང་བྱས་ན་མགོ་གི་སྐྲ་དེ་རེད། ད་བྱ་ཚིག་དབང་དུ་གཏོང་བྱས་ན་ས་ཀ་བཏགས་སྐ་ར་བཏགས་སྐྲ། ཀ་ཡ་སྐྲག་དགྲ་བོ་ལ་སྐྲག་གི་ཡོད། དེ་རིང་ཁ་སང་ང་ཚོ་ནད་གཡོག་ལ་སྐྲག་ཟེར། ང་ཁ་སང་ཝ་ར་ཎ་སི་ནས་ངའི་དགེ་རྒན་རོགས་པ་ཅིག་གིས་སྙན་ངག་བྲིས་རེད། ཀོ་རོ་ན་ལ་སྐྲག་ནས་གནམ་གྲུ་ནང་འཛུལ་ནས་ལྷོ་ཕྱོགས་བྲོས་འགྲོ་ཚར་ཤག་ཟེར། ཨ་འབྲུག་དཔའ་བོ་བཤད་ས་གི་ཁམས་པའི་རིགས་རྒྱུད་དེ་འདྲའི་ཐག་སྐྱོ་བོ་ཡོད་ཀྱི་རེད་ཟེར་ཁོ་ང་སྙན་ངག་ཟེར་བྲིས་ར། ངེད་ཀྱི་མ་བསྡད་ནོ་ལ་དེ་ཞིག་སྐྲག་ཨ་ནི་ཝ་ར་ཎ་སི་དེ་འདྲས་ཀྱི་ཉེན་ཁ་སླེབས་པའི་ཁ་ལ་ང་ག་རེ་ལིམ་བན་ནང་བཞིན་གྱི་གནམ་གྲུ་ནང་ལ་བྲོས་སོང་ཡོད་ཅེས་དེ་བྲིས། ལིམ་བན་ཟེར་ན་ཤེས་ཀྱི་ཨེ་ཡོད། གོ་མི་ཚོ་མ། ལིམ་བན་ཟེར་ན་སྔོན་མ་ཀྲུང་གོའི་རྒྱལ་ཁབ་ཡར་བཙུགས་དུས་སྐབས། དམག་དཔོན་ཡོད་ན་མེད་ན་ཅིག་གིས་བྲིས་ཡོད། དེ་ཕྱི་ལོ་1956་ལོར་མའོ་ཙེ་ཏུང་གིས་བཅུ་དེ་ཡར་བཅུ་ཡར་བསྒྲུབས་ཤིང་དེ་ལ་ཧྲི་ཏང་ཡོན་ཚན་ཟེར་མཁན་དེ་བྲིས། དམག་གི་སློབ་དཔོན་ཆེན་པོ་བཅུ། དེའི་གི་ནང་ལོགས་སྐད་གྲགས་ཆེན་པོ་དང་པོ་དེ་ཀྲོའུ་ཏེ་རེད། གཉིས་པ་དེ་ཕེང་ཏེ་ཧོ་རེད། གསུམ་པ་དེ་ལིམ་བན་རེད། ཨང་ཀི་གསུམ་པ་དེ་རེད་དེ་ནང་། ཁོ་ཕྱི་ལོ་1970་དེ་ཚོ་ལ་ཡིན་ན་མའོ་ཙེ་ཏུང་སྐུ་སྲས་གཏོང་ཡ་ཟེར། སྐུ་སྲས་གཏོང་ཡ་བཟོ་ཡ་དེ་ལོ་ལོང་མ་ཤོད་ནས་ཧ་གོ། ད་ཐོ་རྒྱག་སྒོ་རྒྱག་གནམ་གྲུ་ནང་འཛུལ་ནས་ཁོ་ར་བོད་ཀྱི་གནམ་གྲུ་བཏང་ཤི་བ་བུད་སོང་རེད། ཀྲུང་གོ་རྒྱལ་ཁབ་བརྒལ་ནས་ལུང་ནང་ཝ་ནང་ཀོ་བོད་ཀྱི་ཕྱི་སོག་ལུང་པ་ནང་སླེབས་དུས་སྐབས་གནམ་གྲུ་ཟག་ནས་ལྷུང་སོང་ར། ཐོ་རྒྱག་སྒོ་རྒྱག་གནམ་གྲུ་ནང་བྲོས་སོང་རེད་ཁོ། འོ་ངས་བྱས་ས་ལིམ་བན་ནང་གི་གནམ་གྲུ་ནང་ལ་བུད་སོང་ཡིན་ཅེས་ངས་བྲིས་ག་ཚོད་རེད། སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲག་གོ་ས་ར་བ། སྐྲག་ཀ་ཡ་སྐྲག་ཨ་ནི་ས་ཀ་བཏགས་སྐ་ར་བཏགས་སྐྲ། ང་ཅག་སྐྲངས། ས་ཀ་བཏགས་སྐ་ར་བཏགས་སྐྲ། ད་ཅི་སྐྲད། དེ་འདྲའི་ཅན་རེ་རེ་མ་ད་ས་ཀ་བཏགས་སྐ་ར་བཏགས་སྐྲ། ཀ་ཡ་སྐྲག་དེ་འདྲའི་རེ་རེ་རེ་བཞག་ནས། ཁྱོད་ཚོ་ཡིན་གཅིག་མིན་གཅིག་དེའི་ནང་ལོགས་ཁ་པར་ནང་ལ་འཚོལ་དགོས་དགོས་ན་རེད། མེད་ན་དེབ་ཨ་ར་མ་ར་ལྟ་དགོས་ན་ཡིན་གཅིག་མིན་གཅིག་ད་ཡིག་དེ་དགོས། ད་ཡིག་གསར་སྒྲིག་གི་བཟོ་འདྲ་བྱེད། དེ་ནས་མེད་ན་དགེ་བཤེས་ཁྱེད་རང་ལ་ད་ཡིག་རག་མི་དགོས། དེ་ནས་ཚན་རྩལ་ཆེན་པོ་བཟོ་འདྲ་བྱེད་ཡོད། དེ་ཚོ་ལ་མ་ལྟ་རེ་རེ་རེ། ཨ་ནི་དག་ཆ་ག་ཚོད་ཡིན་པ་ཧ་གོ་ཡོང་དགོས་རེད། ད་འདི་ཚོ་ལ་བེད་སྤྱོད་ག་ཚོད་ཡོད་མེད་དེ་ཧ་གོ་ཡོང་དགོས་རེད། འདི་ཚོ་འདི་གས་ལ་བལྟས་རེད་མ་གཏོགས་གཞུང་བཀའ་པོད་ལྔ་ནང་འདི་ཚོ་ཆ་ཚང་ཡོད་ཡོད་རེད་མ། དེ་ཁོ་ཁ་མཐའ་ཡང་མཐའ་ཞིག་ནས་བྲིས་ཡོད་དེ་སྐབས་ང་ཚོ་ཞེ་དྲག་དོ་སྣང་སླེབས་ཐུབ་ཀྱི་མ་རེད་བ། ཡིན་ན་དཔེ་ཆ་མ་ལྟ་འདི་ག་ལྟ་སླེབས་ཡོང་གི་ར་སླེབས་རེད་བ། དེ་འདི་ཁོང་དུ་ར་ཨ། དམག་དང་འདྲ་མ་སོང་ན་དམག་དཔོན་ཁོ་ལ་ཁྱེད་ཀྱི་དམག་མི་ཁྱེད་རང་ཨ་བསམ་པ་ཧ་གོ་ཐུབ་ཀྱི་ར་མ་རེད། དེ་འདྲ་བྱས་ནས་དོ་སྣང་བཟོ་དགོས་རེད། འོ་ཡ། དེ་ནས་ས་པ་དང་པ་ར་དང་ཏྲ། ཏྲ་དང་ཏྲེ་གི་ཟེར་ཡོད་བ། ཏྲ་ཟེར་ན། ད་འདི་ཀློག་སྟངས་དེ་ཚོ་ལ་ས་པ་དང་པ་ར་ས་ཀ་དང་ཀ་ར་དང་ཏྲ། དེ་རིང་ག་ཚོད་ས་སྔོན་མ་ནི་ས་ཀ་དང་ཀ་ར་དང་ཀི་ར་ཡོང་ས་ར། ས་ག་དང་ག་ར་དང་གི་ར་ཡོང་ས་ར། གནའ་སྔ་མ་ས་ག་ར་སེང་གེ་སྒྲ་ལ་ས་ག་ར་ཡོང་ས་ར། ཀློག་ས། ད་དེ་རིང་ཁ་སང་ཀློག་སྟངས་འགྱུར་བ་འགྲོ་ཚར། ང་ཚོ་པ་ཀི་སི་ཐན་གྱི་ནང་རྒྱ་གར་ནང་ཡོང་མཁན་བ་ཏི་སི་ཐན་གྱི་བོད་རིགས་རྙིང་པ་དེ་ཚོ་གི་ས་ག་ར་ད་ལྟ་ལ་ཀློག་ཐུབ་གོ་ཟེར། ཁོང་ཚོ་ཡི་གེ་རེ་རེ་རེ་ཆ་ཚང་ཀློག་གོ་ར། ཐ་ནས་མོན་པ་དེ་ཚོ། མོན་པ་ང་ཚོ་བོད་ནས་ཚུར་ཐག་ཉེ་བོ་རེད་བ། མཚོ་སྣ་རྫོང་ཚིག་བརྒལ་ཚར་དུས་སྐབས་ལ་རྟ་དབང་རྫོང་ཆགས་འགྲོ་གི་རེད་བ། ཁོ་ཚོ་གི་བ་ར་ལྟ་བུ་དེ་སྐབས་བ་ར་ཀློག་གི་འདུག་ད། བ་རག་བ་རག་ཀློག་གི་འདུག་གོ། ང་ཚོས་བྲག་ལ་ཁོང་ཚོ་བ་རག་ཀློག་ཡོད། དེ་ནས་འདི་པ་ཀི་སི་ཐན་ལ་ཡོད་མཁན་ཁོང་ཚོ་འདྲེ་ཡོད་པ་འདི་རེད། ཁོང་ཚོ་ག་རེ་ལབ་འདི་བར་སི་ལབ། བར་སི། ད་ང་ཚོས་ཀྱི་སྒྲ་དེ་གསལ་བོ་ཚུལ་ལས་འོག་མ་ག་རེ་སྒྲ་དེ་འོ་ཏག་ཏག་དེ་ནོ་ལས། བར་སི་བ་ར་ས་སེང་གེ་སྒྲ་ལས། གནའ་སྔ་མ་ཡིན་ན་ཀློག་སྟངས་དེ་འདྲ་ཡིན་ཟེར། ད་དེ་རིང་ཁ་སང་ང་ཚོ་ས་པ་དང་པ་ར་དང་ཏྲ་ཀློག་ར། ཡིན་ན་ལྷ་ས་བ་དེ་ཚོ་ས་པ་དང་པ་ར་དང་ཏྲ་ཀློག་གོ་མ་རེད། ས་པ་དང་པ་ར་དང་པི་ར་ཀློག་གོ་ར། པ་དང་པིའུ་ཟེར་ལབ་ཀྱི་ཡོད། པ་དང་པིའུ་ཟེར། འོ་འདི་པ་དེ་རེད། པ་ཟེར་ན་སྲོག་ཆགས་ཏོག་ཙམ་ཆེན་པོ། པིའུ་ཟེར་ན་ད་དེ་ལས་ཏོག་ཙམ་ཆུང་ཆུང་ཆགས་ཟེར་དཔེ་འདི་ཚོ་ཤོད་ར། འགྲེང་བུ་དང་འདི་རྒྱག་ཚར་དེ་ནས་ཆུང་ཆུང་བཟོ་ཡག་གི་དོན་དག་རེད། དཔེ་ཆ་བཞག་ན། ཏ་ལབ་ན་ཆེན་པོ་རེད། ཏེ་གི་ལབ་ན་ཆུང་ཆུང་ཟེར་ས་འདི་རྒྱག་ཚར་དེ་ཆུང་ཆུང་བཟོ་ཡག་གི་དོན་དག་རེད། རྡོ་དང་ལྡེ་གི། ཞ་དང་ཞེ་གི། ར་དང་རེ་གི། ཏྲ་དང་ཏྲེ་གི། འདི་རྒྱག་ཚར་དེ་ག་ལ་ཆུང་ཆུང་བཟོ་ཡག་གི་དོན་དག་རེད། འོ་ཏྲ་དང་ཏྲེ་གི་ཏྲ། དེ་ནས་སྤྲུལ་པ་དེ་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ས་པ་དང་པ་ར་དང་ཏྲ་ཞེས་ཀྱི་སྤྲུལ་ལ་ཞེས་སྤྲུལ་རེད་བ། འོ་དེ་ག་ནང་བཞིན་ནམ་མཁའི་སྤྲིན་པ་ས་པ་དང་པ་ར་དང་ཏྲ་གི་སྤྲིན་ནང་བཞིན་སྤྲིན་རེད་བ། ཨ་ནི་ཐུགས་སྤྲོ་པོ་ཞུ། དགའ་སྤྲོ་ཆེན་པོ་ཞུ། ས་པ་དང་པ་ར་དང་ཏྲ་ན་རོ་སྤྲོ་རེད་བ། འོ་དེ་འདྲ་བྱས་ན་གོ་ཅིག་དེ་ནས་ས་པ་དང་པ་ར་དང་སྒྲ། འོ་ཡ། ས་པ་དང་པ་ར་དང་སྒྲ་ཟེར་ན་ག་རེ་ཕན་རེད། སྦ་པི་ཡ། སྦ་ཧ་གོ་ར། ང་ཚོ་གང་ག་རོང་པ་ཡིན་ཟེར། འབྲོག་པ་ཡོད་ས་མ་ར། ང་ཚོ་འབྲོག་པ་ཡིན་ན་སྦ་ནི་བསྡད་དགོས་ར་དེ། འོ་དེ་གི་མིང་ལ། ངའི་ཕ་ཡུལ་ལ་ར་ལབ་དགོས་རེད། ས་བ་ཏོག་ས་བ་ཏོག་བ་ར་ཏོག་ར་ཟེར་ལབ་དགོས་རེད། ཁྱོད་ཚོ་ག་རེ་ལབ། སྒྲ་རེད་བ། འོ་ཡ། ད་ཁ་ཤས་ཀྱིས་སྒྲ་ཟེར། ཨ་ནི་པི་ཡ་དེ་ལ་སྒྲ་ཟེར། ང་ཚོ་ཕ་ཡུལ་ལ་ར་གི་ནང་འདུག་ཟེར། འབྲོག་པས་ར་ཕོག་ཤག་ར་ག་རེ། ས་བ་ཏོག་བ་ར་ཏོག་ར། དེའི་ཀློག་སྟངས་དེ་ད་ག་ཟེ་མ་རེད། གནའ་སྔ་མ་ནས་ཡོང་རྒྱུ། ར་བ་ཏོག་ཡིན་ན་བ། ས་བ་ཏོག་ལ་བ། ལ་བ་ཏོག་ལ་བ་ཟེར། གནའ་སྔ་མའི་ཀློག་སྟངས། དཔེར་ན་ཆ་བཞག་ན། དབའ་ཨི་ཚ་ཟེར། གནའ་སྔ་མ་བོད་པ་གི་དུས་རབས་སྔ་མ་ནས་རེད། དུས་རབས་ལྔ་པ་དྲུག་པའི་སྐབས་ནས། དུས་རབས་དྲུག་པ་ཡས་མས་སྐབས་ནས་ང་ཚོ་བོད་པ་འཕན་པོ་ཡོད་མི་དབའ་ཨི་ཚ་ཟེར་མཁན་ཅིག་ཡོད་རེད། སྐད་གྲགས་ཆེན་པོ་ཞེ་དྲག་རེད། ད་དབའ་ཨི་ཚ་གི་མི་རྒྱུད་དེ་མར་མར་སླེབས་ནས་ད་སྦ་གསལ་སྣང་ཟེར་ནས་འདུག་བ། དེ་ཤེས་སོང་། དུས་རབས་བརྒྱད་པའི་གི་ནང་ལ་སྦ་གསལ་སྣང་ལ་དེར། གནའ་སྔ་མོ་དབའ་ཨི་ཚ་ད་དེ་ཤེས་སོང་། དེ་ནས་སྦ་གསལ་སྣང་ཟེར། དེ་གི་རིགས་རྒྱུད་དེ་ལ་སྦ་ཟེར། གནའ་སྔ་མོ་དབའ་ཟེར་ན་མི་ཚང་ཆེ་གི་མིང་རེད། འདི་རྗེས་འཇུག་འདི་ཡང་འཇུག་གནའ་སྔ་མ་ག་ལ་ཡང་འཇུག་ཡོད་རེད། ཨ་ནི་དེ་ཤེས་སོང་། ད་ག་ལ་ཡང་འཇུག་མེད་མཁན་ཟེར། དུས་རབས་11་པའི་སྐབས་ལ་ཁོ་ལ་ག་དེ་ང་ཚོ་དེ་ག་དངུལ་ལོ་འདི་ཤེས་ར་ཨ་ག་དཔེ་སྡུག་བསྔལ་ཅིག་རེད། ཨ་ག་མང་པོ་དཔེ་བཞག་རེད་ད་ཁོ། ཨ་ག་མང་པོ་དཔེ་བཞག་ཁོ། དེ་འདི་ཕར་དཔེ་བྱེད། དབའི་ཨི་ཚ་ཟེར་བཞག་ར་དེ། དབའི་ཨི་ཚ་ཟེར་དེ་ཀློག་བདེ་པོ་མེད་ནས་དབའ་ཨི་ཚ་ཟེར་འདི་ཟེར་ཡོད། འདི་ལ་ཁྱད་ས་འདི་ཚ་དབའ་ཨི་ཚ་ཟེར་ཀློག་དགོས། དངོས་གནས་བྱས་ན། ད་དེ་རིང་ཁ་སང་ང་ཚོ་འདི་ལ་ག་རེ་ཟེར། སྦ་གསལ་སྣང་ཟེར། དངོས་གནས་བྱས་ན་འདི་རིགས་ཀྱི་དབའ་གསལ་སྣང་ཀློག་དགོས་ར་དེ། འོ་བྱས་ཙང་འདི་ཚོ་འགྲོ་སྟངས་ཁྱད་པར། ད་ག་རང་བཞིན་གྱི་འཇམ་མགོན་སྐལ་བཟང་རྒྱ་མཚོ་གི་དེའི་ནང་ལོགས་ལ་ཕག་གཏད་ནང་ལོགས་ལ། དབའ་ལགས་ཟེར་མཁན་ཅིག་ཡོད་བ། ཆུ་བོ་དབའ་ལགས། ཆུའི་དབའ་ལགས་ཤེས་ཀྱི་ཨེ་ཡོད། གཙང་པོའི་དབའ་ལགས། རྒྱ་མཚོའི་དབའ་ལགས་གོ་བ་ཤེས་ཀྱི་ཨེ་ཡོད། ཝ་རྒྱལ་མཚན་ཝ་ལགས་ལ་ཁོང་གིས་འདི་བྲིས་ཡོད་ས། ཝ་ཨ་འདྲས་བྲིས་ཡོད། འདི་ག་རེ་ཚད་ཐུབ་པ་རེད། ད་ཝ་ག་ཡ་དབའ། ར་བ་བཏགས་རཝ། སྒྲ་གདངས་གཅིག་པ་ཆགས་འདུག་དེ་འདྲ་ཡིན་ཙང་ནས་དེ་ལ། ཁྱོད་ཚོ་ཕ་ཡུལ་གཙང་པོ་དེ་རྦ་རླབས་ཆེན་པོ་འདུག་ལབ་འདུག་དབའ་རླབས་ཆེན་པོ་འདུག་ལབ། རྦ་རླབས་ལབ་འདུག་དེ་ཨོ་ཟེར་རེད། ད་ག་གེ་གཅིག་པ་ཆགས། ངའི་ཕ་ཡུལ་ལ་ཆུ་དབའ་རླབས་དཔེ་ཆེན་པོ་ཆགས་ཀྱི་འདུག་རྒྱ་མཚོའི་དབའ་རླབས་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཟེར་བ། འོ་བྱས་ཙང་ད་ད་ག་ནང་བཞིན་གྱི་ལ་བ་བཏགས་འདུག་ལ་བ་བཏགས་ལ་ལྦ་ཟེར་ལབ་ཀྱི་ཡོད། ལ་བ་བཏགས་ལྷ་ཟེར་ལབ་ཀྱི་ཡོད། འདི་ཚོ་གང་ག་ཝ་བཟོ་བྱས་ན་དབའ་ཆགས། བ་བཟོ་བྱས་ན་རྦ་ཆགས། དབའ་ལ་དེ་ང་ཚོ་འབྲི་དང་སྦལ་པ་ཡོད། འོ་རེད། འབྲི་དེ་འདི་མ་འདི་ཆུ་བོ་བ་ར། ད་འདི་དཔེ་ལ་ཆ་བཞག་ན། འདི་ལ་ཁྱོད་ཚོ་འདི་སྦྲུལ་ལབ་ཡོད་རེད། རི་ལབ་རེད། འབྲི་ཡོད་མ་ཟེར། ད་ཡི་ག་གེ་དེ་སྦྲུལ་ལབ། སྦྲུལ་ལབ་རེད་བ། དེ་ཏག་ཏག་རེད་དེ། ད་སོ་སོའི་བློ་འདི་སྐད་ལ་ས་པ་དང་པ་ར་དང་སྒྲ་གི་བློ་བོ་རེད་བ། ངའི་ཕ་ཡུལ་ལ་རི་ལབ། རི་དང་སྦལ་པ། སྦལ་པ་མ་དེ་རེད། རི་ལ་ས་བ་བཏགས་སྦ་ར་བཏགས་ར་ག་ཅན་རི་ལ་རི། སྦལ་པ་ལབ་མ་རེད། སྦལ་པ་ལབ། ས་བ་བཏགས་སྦ་ལ་ཅན་སྦལ་རེད། སྦལ་པ། ད་ང་ཚོ་ཡོད་ས་ཡང་ལུང་པ་གོ་ལ་གོ་ས་ཅིག་དེ་ལབ་དགོས་རེད་ད། འོ་ཡ། དེ་ཚོ་གི་ཀློག་སྟངས་མ་འདྲ་བ་ཅིག་དེ་ནས་ལ་བ་བཏགས་ལྦ། ལ་བ་བཏགས་ལྦ་ཟེར་ན་ཆུ་ཡི་ལྦུ་བ། ཤེས་གི། ཆུ་ཡི་ལྦུ་བ་ཞེས་ཡ་འདུག་བ། ཆུ་ཡི་ལྦུ་བ་ཞེས་ཡ་ལྟར་ཆུ་ཡི་དབུ་བ་ཟེར་གི་རེད། ལྦུ་བ་ཟེར། ཆུ་ལྦུ་བ་ཟེར། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་གྱི་ལ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་གྱི་ལབ་གི་རེད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་གྱི་ལབ་གི་རེད། ཆུ་བུར་ར་ཟེར་ལ་འདི། འོ་བྱས་ཙང་ལ་བ་བཏགས་ལྷ་ཞབས་ཀྱུ་ལྷུ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་ཡིན། འོ་དེ་གི་ཀློག་སྟངས་ཁྱད་པར་དེ་ཚོ་ཧ་གོ་བ་བྱེད། དེ་ནས་དེ་ལ་ཡ་ད་ར་བཏགས་རྒྱ་ཚ་དེ་ལ་ག་ར་ད་ག་རེད། ར་བ་བཏགས་རྦ་ར་བཏགས་ར་ཞབས་ཀྱུ་རུ། ལ་ཞབས་རུ་ལ། ར་བ་བཏགས་རྦ་ར་བཏགས་ར། ག་ཟེར། ང་རྒྱ་རུང་། འབུ་གྲོག་མ་ཡོད་བ། ཤིང་ཨེ་ཡོད་འབུ་གྲོག་མ། སྦྲང་རྩི་ཟ་བསྡད་ཡ་ཡོད་བ། ཨོ་དེ་འབུ་དེ་ལ་སྦྲང་མ་ལབ་གི་རེད། རོང་མ་ལབ་གི་རེད། སྦྲང་མ་ལབ་རེད། ད་ངའི་ཕ་ཡུལ་དེ་ལ་རོང་བ་ལབ། རོང་བ། ས་བ་བཏགས་སྦ་ར་བཏགས་ར་ང་རྒྱ་རོང་ལོ་ཤ་རེད་འདུག་བ་དེ། ཨོ་དེ་འདྲ་བྱས་པ། ཀློག་སྟངས་དེ་ཚོ་ཧ་གོ་བ་བྱེད། དེ་ནས་ད་འདི་ཚོ་ནང་ལོགས་ལ་དེ་ཡོད་ག་སོ། འཇུག་པ་མི་འདྲ་བ་ཞེ་དྲག་མང་པོ་ཡོད་རེད། དེ་ཚོ་ཧ་གོ་བ་བྱེད། དེ་ནས་ས་མ་བཏགས་སྨ་ར་བཏགས་སྨྲ་ཟེར་ན། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་ཟེར་ཡ་གི་སྨྲ་དེ་རེད། འདི་སྐད་ཅེས་སྨྲས་སོ་ཟེར་ཡ་དེ་ཡིན། འོ་ཡ། ཆུ་ཚོད་ག་ཚོད་རེད་ཞུ་ད་ག་ཅིག་སྐར་མ་30་རེད། འོ་ཡ་ཡ་དེ། ཏག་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 ཡིན་ཚད་རིང་པོ་ཟིན་ད་བསམ་པ་ཡག་པོ། ད་ག་ཚོད་ཆགས་ཚེ་ཅི་སོ་བྱས། ད་ར་མགོ་བ་རྫི་ཐོག་བ་ཟེར་གྱི་ཡོད་རེད། དེ་ད་ངས་ཁ་སྐད་གོ་བ་དེ་དྲན་མ་སོང་། དེ་ནོར་གྱི་དེ་དབྱེ་བ་ཤེས་མཁན་ཞེ་དྲག་ཡོད་མ་རེད། དབྱེ་བ་ཤེས་ས་དེ་མི་དགེ་སོ་དེ་གི་བློ་གསར་དགའ་སྟོན་ནང་འདི་དབྱེ་བ་ཤེས་པ། ད་ངས་གོ་བ་དེ་བརྗེད་ས་རེད། ག་རེ་དྲན་མ་སོང་། གྲ་སྒྲིག་བཟོ་གི་ཡོད། འོ་ཡ། དེ་ཡི་ད་ག་ཚད་རེད་ཟེར། དེ་ཚོ་བསྡོམས་པའི་ག་ཚད་རེད། 14་ཆགས་སོང་བ། འདི་17་འདྲ་ཞིག་ད་ག་ཚད་14། འོ་ཡ། དེ་དབྱེ་བ་14་ཆགས་ད། ད་དེ་གི་ཞག་ལ་ཡ། དེ་ནས་ད་ཁོ་གི་དབྱེ་བ་དངོས་གནས་དེ་ཆགས་ཡོད་མ་རེད་ཡང་། འདོགས་ཅན་གཉིས་བརྩེགས་ཅན། ཨོ་འདི་གཅིག་ཚད་མི་དགོངས་ད། ད་འདི་གཅིག་ད་ཡིན་ས། ད་འདི་གཅིག་ཚད་མི་དགོངས། ར་ག་བཏགས་རྒ་བ་ཟ་རྒ། ར་ཙ་བཏགས་རྩ་བ་ཟ་རྩྭ། ར་ཙ་བཏགས་རྩ་བ་ཟ་རྩྭ་ཟེར་ན་ཤེས་གི་ཨེ། ཟོག་ཟ་བསྡད་ཡག་རྩྭ་འདུག་བ། དེ་ལ་ར་ཙ་བཏགས་རྩ་བ་ཟ་རྩྭ་ཟེར། ང་ཚོ་མི་གི་གཟུགས་པོ་ནང་རྩ་ཡོད་ར། རྩ་དང་རྒྱུས་པ། རྩ་ལ་དེ་ནས་ནང་གི་རྩ་འདབ་བརྒྱད། ཨ་ནི་རྩ་ཕྲན་21000་ཡོད་རེད་ཟེར། དེ་གི་རྩ་དེ་ག་རེ་རེད། ར་ཙ་བཏགས་རྩ། རྩྭ་ལྗང་རེད། རྩྭ་ལྟ་དགོས་ཀྱི་ལུས་ལ་ཡ་ཆེད་དུ་བ་རེད། ཟོག་ཟ་ཡ་རྩྭ་ད་ར་ཙ་བཏགས་རྩ་བ་ཙ་རྩྭ་རེད། འོ་ཡ། ད་དེ་བྱེད་དེ་ག་ལ་10་བྱས། 13་བྱས། 14་15་རེད་འདུག་བ། དེ་འདུག་འདི་15་ཆགས། 15་ཟེར། དེའི་སྒང་ལ་ད་ད་ག་རང་རེད། འདི་མི་དགེ་སོ་དེ་དེ་ནང་ལ་ཅི་བདེ་ཏག་ཏག་ཡོད། ཅི་བདེ་ཏག་ཏག་ཚོང་བྱེད། དེའི་སྒང་ལ་ཡ་འདོགས་ལྕེ་གཉིས་བརྩེགས་བྱས། ག་ར་བཏགས་གྲ་བ་གཟུགས་གྲྭ། ཐ་ཡ་བཏགས་ཐྱ་བ་གཟུགས་ཐྱ། ག་ར་བཏགས་གྲ་བ་གཟུགས་གྲྭ་ཟེར་ན་ཟོལ་ཟེར་བ། ཟོལ། གྲྭ་བཞི་ཟོལ་བཞི་གདོང་བཞི་གྲྭ་ཟེར། དེ་ནས་གྲྭ་ཟེར་ན་གོ་བ་གཉིས་པ་དེ་ཁོར་ཡུག་ལ་གོ། ཁོར་ཡུག་དེ་ཟོལ་དེ་ཚོ་ལ་གྲྭ་ཟེར། སློབ་གྲྭ་ཟེར་ན་སློབ་སྦྱོང་བཟོ་ས་གི་ཁོར་ཡུག་དང་། སློབ་སྦྱོང་བཟོ་ས་གི་ཟུར་གཅིག་ལ་ཡ་མཚན་འདྲ་བོ་ཅིག་རེད། དེ་ནས་ཐྱ་ཟེར་ཡ་དེ་བོན་པོ་ང་ཚོ་བོད་པའི་གི་གནའ་སྔ་མོའི་གི་ཆོས་ལུགས་བོད་མི་རིགས་ཀྱི་རིག་གཞུང་རྙིང་པའི་ནང་ལོགས་ཐྱ་ཟེར་ན་གཡང་ལ་གོ། གཡང་། ཤེས་ས་ཨ་རོ། གཡང་བཀུག་ཟེར་མཁན་ཡོད་དེ། དེ་ལ་དེ་ནས་ཕྱྭ་གཡང་ཟེར། དེ་ནས་འདི་ལ་མང་པོ་སྲོག་ཐྱ་ཟེར་མཁན་དང་། དེ་ནས་ག་རེ་ཟེར། ལས་ཐྱ་ཟེར། སྲོག་ཐྱ་ཟེར་ན་སྲོག་གི་གཡང་དང་། ལས་ཐྱ་ཟེར་ན་ལས་ཀྱི་གཡང་། འོ་ན་འདོད་ན་གཡང་ལ་ད་ཤེས་ས་རེད་བ། འོ་ཡ། དེ་རེད། ང་ཚོ་སི་ཙེ་ཅེ་གི་ཡི་གེ་ཅི་བདེ་བཤད་བཞག་ཡོད། ཅི་བདེ་ངོ་མ་དེ་དེ་ནང་ནས་ག་ཚོད་ཡོད་གི་རེད་ཟེར་ན། 15་དེ་དངོས་གནས་རེད། ག་རེ་ཟེར་ན་མགོ་འདོགས་གཉིས་བརྩེགས་ཀྱི་ཡི་གེ་རེད་བ། མགོ་འདོགས་གཉིས་བརྩེགས་ཀྱི་ཡི་གེ་དེ་15་བ་རེད། ད་འདོགས་ལྕེ་གཉིས་བརྩེགས་པ། མགོ་ལྕེ་ཡོད་མ་རེད། འདི་ཁོ་མཚན་ཉིད་དེ་ཚང་གི་མེད་པ་ཡིན་ཙང་སི་ཙེ་དངོས་གནས་མ་རེད། ཡིན་ན་སི་ཙེ་གི་རིགས་སུ་གཏོགས་པ་རེད་ཟེར། དེ་གཉིས་ནས་བཞག་ན་ཅི་བདེ་ཤེས་ས་རེད་བ། འོ་ཡ། དེ་ནས་ངས་ཁྱོད་ཚོ་ལ་ཞུ་ཡ་དེ་ག་རེ་ཞུ་ཡོད་ཟེར་ན། སི་ཙེ་ཅི་བདེ་དེ་ཞུ་ཡོད། ཕར་འགྲོ་ལོག་ཏག་ཏག་ངེས་པ་བྱེད། ཤེས་ས་རེད་བ། དེ་གྲངས་ཀ་དེ་ཕྱི་ལོགས་ལ་ངེས་པ་བྱེད། ཡི་གེ་རྨང་གཞི་དེ་དང་པོ་ཡག་པོ་ཆགས་དགོས། འོ་ཡ། དེ་ང་ཚོ་དེ་བཞག་ཤོག་དེ་ནས་རྗེས་མ་ད་དེ་ནས་མ་ཚིག་ཕྲད་འགོ་བཙུགས་ཡོང་གི། དེ་རིང་འདི་ཕར་འགྲོ་ནས་ཡག་པོ་སྦྱང་རོགས་གྱིས་ཅིག་དེ་བཞག་ཤོག་ཨ་ཡེ།